ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ཞོགས་ཀའི་ཆུ་ཚོད་3་པ་ཆགས་འགྲོ་གི་འདུག་ཨ་ནི་ད་ལྡི་ལི་གི་གནས་སྟངས་འདྲ་ཅིག་ཞུས་པ་ཡིན་ན་ཧ་ཅང་གི་ཛ་དྲག་པོ་ཆགས་བསྡད་ཀྱི་འདུག་ད་སྨན་ཁང་ཁྱོན་ནས་རག་རོགས་བྱེད་མི་འདུག་ཁ་སང་ཡང་ང་ཚོ་དཔེ་མ་སྲིད་དཀའ་ལས་ཁག་པོ་བྱུང་སོང་། ད་རིང་ད་ག་རང་ད་རིང་ང་ཚོ་སྨན་ཁང་མང་པོ་ཞེ་པོ་ཅིག་འགྲོ་བ། ད་ད་རེས་ཞོགས་ཀའི་ཆུ་ཚོད་3་པ་ཆགས་འགྲོ་གི་ཡོད་རེད། སྨན་ཁང་ཁ་མེད་སྣ་མེད་འགྲོ། ད་ད་ལྟ་ར་ཇིབ་གྷན་དྷི་ཀེན་སར་སྨན་ཁང་ལ་སླེབས་བསྡད་ཡོད། ཨ་ནི་ད་ང་ཚོ་རྫུན་མ་འདྲ་བཤད་བྱས་ནས་ཡ་ད་དེ་ཀྱི་ཏོག་དབྱིབས་ན་ཚ་ཡིན་ས་མ་རེད། ཀེན་སར་ནད་དེ་འདྲ་གི་ཐབས་ཤེས་བྱེད་བཞིན་ཡོད། ད་འདི་ཡང་དུ་རྣམ་པ་ལྷན་རྒྱས་ཚོའི་ངོས་ནས་ཡ་ད་མི་རེ་ངོ་རེ་ཡ་འགན་འཁྱེར་བྱེད་བྱས་ནས་ཡ་འདི་ཏོག་དབྱིབས་ན་ཚ་དེ་རྩེད་མོ་རྩེ་ཡ་ཁྱོན་ནས་མ་རེད་འདུག་ལྷག་པར་དུ་ད་ལྟའི་དུས་ལ་ཡ་ད་ཅིག་ཡ་སྔོན་མ་གི་སྔར་གྱི་ཏོག་དབྱིབས་དང་ད་ལྟའི་གི་ཅིག་ཏོག་དབྱིབས་ཀྱི་ན་ཚ་གི་ཉེན་ཁ་ཚབས་ཆེ་ཤོས་བརྩིས་པ་ན་ད་ལྟ་འདི་ཉེན་ཁ་ད་ཧ་ཅང་གི་ཆེ་ཡོད་ས་རེད། ཨ་ནི་ལྷག་པར་དུ་ཡ་ད་ད་རེས་འདི་ནང་ལོགས་ལ་ཡ་མི་གཞོན་པ་དེ་འདྲ་ཡ་ན་དུས་དཔེ་མ་སྲིད་ཤུགས་ཆེན་པོ་ན་གི་འདུག་ཨ་ནི་དབུགས་བཏང་མ་ཐུབ་དེ་འདྲ་བྱས། ད་ལྡི་ལི་སྤྱི་ཡོངས་ནས་ཡ་ལྡི་ལི་མངའ་སྡེ་འདྲ་ཅིག་ཞུས་པ་ན་ལྡི་ལི་མངའ་སྡེ་ནང་ལོགས་ཁོ་རང་ཡ་ད་ཨོག་སི་ཇན་མེད་ཀྱི་ཡ་དཀའ་ངལ་གསལ་པོ་ཞེ་པོ་རེད། ད་རེས་ཡ་མངའ་སྡེ་གི་ཡ་འགོ་ཁྲིད་ཀེ་ཇི་རི་ཝལ་འུ་ཐུག་བྱས་བྱས་ནས་ཡ། ངོ་དེབ་ནང་ལོགས་ལ་ཡ་གསལ་པོ་བྱས་བྱས་ནས་ཡ་སྨན་ཁང་དེ་འདྲ་ལ་ཆུ་ཚོད་24་ནང་སྨན་ཁང་དེ་འདྲ་ཞིག་རྫོགས་འགྲོ། དེ་ལས་ཀྱི་ཡ་སྨན་ཁང་ཆེ་ཁག་མང་ཆེ་ནང་ལོགས་ཁ་ཤས་ནང་ཆུ་ཚོད་16། ཁ་ཤས་ཆུ་ཚོད་8། ཁ་ཤས་ཆུ་ཚོད་12་ཟེར་བྱས་ནས་ཡ་ད་དེ་འདྲ་ནང་ལ་ཡ་ཨོག་སི་ཇན་རྫོགས་འགྲོ་གི་ཡོད་ཟེར་བྱས་ནས་དེ་འདྲའི་གི་ཡ་ད་ཉེན་ཚབས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ད་རེས་འདིར་སྨན་ཁང་ག་ཚོད་སོ་སོས་ཡ་པེ་ཤག་སྤྲད་ག་ཚོད་ཡོད་པ་ནི་ཡ་འབུམ་འབུམ་སྤྲད་སོང་ནི་ཡ་ས་ཆ་ཡོད་མ་རེད་ད། ད་རེས་ང་ཚོ་ཨེམ་སི་འགྲོ་ཡིན་ནི་ང་ཚོ་རེ་བ་ཞེ་པོ་རྒྱབ་ཡིན། སྐུ་མཁྱེན་ཐུགས་རྗེ་གཟིགས་དང་ང་ཚོ་ནད་པ་ཛ་དྲག་རེད་ཤག་ཨོག་སི་ཇན་སེ་ཆུ་རེ་ཤན་དཔེ་ཌོབ་བྱེད་ཀྱི་འདུག་དེ་འདྲ་ཅིག་སྐུ་མཁྱེན་བྱེད་རོགས་བྱེད་ཟེར་ན་ཡ། ཁྱེད་རང་གིས་ཡ་ངའི་ནད་པ་འདི་ད་ལྟ་ནད་པ་འདི་ད་ལྟ་ཨོག་སི་ཇན་ཡོད་དེ་ཁོ་བཀོག་བྱས་ནི་ཁོ་ལ་དགར་དགོས་རེད་ལབ་སོང་ང་ལ། ད་དེ་འདྲས་ལབ་དགོས་ཡ་གི་གནས་བབ་དེ་འདྲ་ཆགས་དུས་ང་ཚོ་སྐད་ལབ་ཡ་ས་མ་འདུག་བ། ག་ཟེར་དུས་ཁོ་ནད་པ་གཞན་པ་དེ་སྲོག་རེད། ང་ཚོའི་ནད་པའི་སྲོག་ཡོད་ནི་གཅིག་པ་གཅིག་རྐྱང་ར། དེ་འདི་དངོས་གནས་ཀྱི་ད་ད་ལྟ་དུས་ཚོད་འདི་ཡ་དཔེ་མ་སྲིད་སྡུག་ཅག་རེད་ཤག་རྣམ་པ་ལྷན་རྒྱས་ཚོའི་ངོས་ནས་ཡ་ཅིག་ཁ་རས་གོན་དགོས་ཡ་རེད། དེ་ནས་ལག་པ་བཀྲུ་དགོས་ཡ་རེད། ད་དོ་སྣང་བྱེད་དགོས་རེད། ཡ་འགྲོ་མི་དགོས་ན་ཡ་ཕྱི་ལོགས་མ་འགྲོ་ན་ཡ་ཕྱི་ལ་མ་འགྲོ་ན་ནང་ལ་སོ་སོ་ལྷོད་ལྷོད་ཅིག་བསྡད་བྱས་ན། ལྷ་རབ་རེད་འདུག་ད། ཇོ་རིན་པོ་ཡིན། འགྲོ་མི་དགོས་འགྲོ། ན་ཚ་དེ་ཅིག་ཕོག་སོང་ན་ཡ་ལོ་ཆེ་ཆུང་ས་ལྟ་གི་ཡོད་ས་མ་རེད་ད། ལོ་ཆུང་བ་ནས་ཤུགས་ཆེན་པོ་ཞེ་པོ་ན་གི་འདུག་ད། ད་ཉེ་ཆར་ད་ལྟ་ན་བསྡད་ཡོད་རེད་མ་ཡིན། དེ་ཡིན་དུས་རྣམ་པ་ལྷན་རྒྱས་འགན་འཁྱེར་རོགས་བྱེད་ཞེས་ནས་ཞུ་གི་ཡོད། ད་ང་ཚོ་རེ་བ་ཡིན། ད་ང་དེ་ཨ་ནི་འགན་ཅིག་འཁྱེར་རོགས་བྱེད་ཞེས་ནས་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚོ་ལ་རེ་བ་རང་ཡིན། ད་རེ་བ་རང་། མི་རེ་ངོ་རེ་འགན་འཁྱེར་རོགས་བྱེད། ཨ་ནི་དོ་སྣང་བྱེད་རོགས་བྱེད་ཞེས་ནས་ཞུ་ཡ་ཡིན།